Hey guys, welcome back. ཨ་ནི་ཚང་མ་བདེའོ། ཨ་ནི་མི་ནས་དང་པོ་དེ་ལ་མི་ནས་ག་ལབ་བསམ་སོང་ན་ཚང་མ་ལོ་ལ་Happy New Year ཡ། 2025་འདི་ཨ་ནི་ཚང་མ་ལ་ཡག་པོ་ཡོང་གི་རེ་བ་ཞུས་བསྡད་ཡོད་ར། ད་ང་ད་རིང་vlog འདི་ངས་དམིགས་བསལ་ག་རེ་ཡོད་ལབ་ན་ཨ་ནི་ཆ་ཚང་ད་2024་ལ་ཡོད་ར། ངེད་ཀྱིས་ད་ག་རེ་ག་རེ་བྱས་མེད་ཡོད་ར། ཅི་ད་ནོར་འདི་བཟོ་བསམ་ས་ཡིན་ནའི་ངས་རྗེས་ནས་file འདི་ཚོ་ལྟ་དུས་མི་འདི་ངས་ཀྱི་vlog ནང་ལོགས་མ་སླེབས་ཀྱི་ཡོད་ར། video ནང་ལོགས་མ་སླེབས་ཀྱི་མི་འདི་footage ལབ་ར། ད་video files མང་པོ་འདུག་ཡ། ང་ཀོ་ལེ་གལ་འགྲོ་གི་ཡོད་རེད། ཨ་ནི་ད་གོ་བ་འགྲོ་མང་པོ་ཡོད་རེད་ཡ། འདི་ཚོ་ངེད་ཀྱིས་ཚང་མ་ཕྱོགས་བསྡོམས་ཁ་ལོར་ད་མཉམ་དུ་ཅིག་བཟོས་ར། ཨ་ནི་video ཅིག་བླུག་བསམ་ས་ད་རིང་ང་ཅིག་ཨ་ནི་ད་རིང་ང་ཅིག་vlog ཨ་ནི་video དེ་འོན་འགྲོ་ཆགས་ཡི་འདུག་ཡ། 2024་ག་ཅིག་ད་special vlog འགྲོ། ཨ་ནི་འདི་next New Year's Eve ལ་ག་རེ་བྱེད་ཡོད་མེད་དང་ཨ་ནི་འདི་རྗེས་ནས་ག་རེ་ག་རེ་བྱེད་ཡོད་མེད་འདི་ཚང་མ་འདི་ནང་ལ་vlog ནང་ཡོད་རེད། ཨ་ནི་ཚང་མ་སྐྱིད་པོ་ཡོང་རེ་བ་ཡོད་ར། ཨ་ནི་ཚང་མ་last བར་ལྟ་རོགས་བྱ་ཡིན་གཅིག་མིན་གཅིག okay། ཚང་མ་ཧ་ནི་བདེའོ། ཨ་ནི་ག་པར་ཡོད་འགྲོ། ཚང་མ་ག་པར་ཡོད་འགྲོ། ཀོ་ལེ་གལ་དོན་ལྡན་གླིང་གཞིས་ཆགས་ལ་སླེབས་འདུག་ཡ། ཐེངས་མ་དང་པོ་སླེབས་ད། ཀོ་ལེ་གལ་ཐེངས་མ་དང་པོ་སླེབས་ད། ད་ལྟ་ར་འབྱོར་ད་ཆུ་ཚོད་4་དང་ཕྱེད་ཀ། 4་དང་ཕྱེད་ཀ་4་པ་ས་འབྱོར་ད་ཡ། ཨ་ནི་ཁྲུས་རོ་རྒྱག་དེ་ད་ཞི་བདེ་ཀོ་ལེ་གལ་ལ་འབྱོར་སོང་། ཨ་ནི་ཡ། ལ་ང་དེ་མ་སླེབས་ར་ཏི་ཞིག་དེ་ལ་རི་ད་ཅིག་སྙོམས་པ་རེད། རི་ད་ནི་དཔེ་འོ་ད། ཨ་ནི་vibe ད་སྙོམས་པ་རེད་ཤག་ཨ་མ། ལོ་ཨ་ཞིག་འདུག་ད་ཅིག་ཡ། སྐོར་ར་རྒྱག་གར་གར་འདུག་ད་འོ་ར་ཚང་མ་ཡང་ཚང་མ་མཉམ་དུ། ད་འདི་བཟོ་སྟངས་རང་ཐུག་མ་རེད། हाय भैया। ཨ་མ། གླང་པོ་ཚོ་ར་ཅོ་ཡོད་ནང་ཚོ་དེ། What's wrong with my hair, man? Better? Is it better? ཨ་མ་རི་ད་ད་རི། སྙོམས་པ་རེད་ཤག་གཞིས་ཆགས་བེད་ལོག་རེད་ཤག་ཨ་མ། peaceful ཡོད་དེ་ཡོ། peaceful དཔེ་འདུག་ད་ང་ཏིས་འཁྲུགས་སོང་ཡ། སུམ་མདོ་ནས་ཡར་རྒྱུག་འགྲོ་ཤག་ཕུཊ་བོལ་ཐང་འདི་ལ་ང་ད་dragon ཅིག་ཐུག་པ་འགྲོ་ཡ་འབའ། ད་ཕལ་ཆེར་དེ་ནས་F གྲོང་དེ་ནས་ཡར་ཡིན་ན་ཀི་དེ་ནས་ཡར་ཡིན་ན་ཆོ་ལྟ་འོ་ར། Let's see, let's see ག་རེ་ལྟ་འོ་ར། ཨ་མ་ལ་ཁང་ས་ད་དཔེ་འོ་དེ་ལ། Wow. ཀོ་ལེ་གལ། Crazy. ད་འདོད་དུ་སྒོ་ནས་ཕ་ཆུ་སྒོ་ནས་འདུག་སྟེ། དེ་རེད། ཕུཊ་བོལ་ཐང་ནི་དེ་རེད། བློ་དཀར་དོ། ཨ་ནི་དེ་ཕ་ཆུ་དེ་ཚོ། ཨ་མ་གི་ར་ཅོ་ད་ར་ཅོ་ར་ཅོ་ཨ་མ་མ་ཅོ། ཨོ་དེ་ནས་ཡར་སླེབས་སོང་། ད་དེ་ཁོང་ཚོ་ཞིག་ཕུཊ་བོལ་ཐང་ནི་རེད། འདི་Bellingham། Welcome to Kollegal, man. Hey, bro. ཐེངས་མ། ཐེངས་མ་དང་པོ་ར། ཡ། Yes, sir, man. Welcome to Kollegal དོན་ལྡན་གླིང་གཞིས་ཆགས། ནི་ད་ལོ་ནི་ལོ་50་འཁོར་བའི་ནི་དུས་ཆེན་རེད། ནི་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་བ་ཐ་བར་ཆེས་ཀེ། ཁ་ཅིག་དེ་ཀེ། ང་ཏིས་དེ་དེ་བ་dragon གི་ཏིས་ཕུཊ་བོལ་ཏིས་རྩེ་བ་ལ་སེ། ཨ་ལེ་ལེ། ཕུཊ་བོལ་རྩེ་མི། དེ་དེ་ཝང་ཐ་སི་པའི་ཅ་ན་ལོ་ད་ཡ། དེ་ད་8་ཐུག་ས་8་ཚ་བོ་འགྲོ་འགྲོ་སི་ད། ད་8་གི་ཡ་ལོ་དེ་ག་ཚོད་ཅིག་ད་ཕྱི་ལོ་ཅི་ལོ་ཆགས་འགྲོ་ཡིན་པ། 8་ད་རིང་guide རེད་ཡ། ཨ་ནི་ད་guide ཆོག་ལ་ས་driver ལ་མཇལ་ཐུབ་ད་ཁེ་བར། ཨ་ནི་སྦྱིན་པ་ཡ་ཐུག་ས་ཁྱོ་ཤོག་ཟེར་ཡ། ད་ང་ཚོ་ཉི་མ་རོགས་པ་ར་ལོ་སློབ་གྲྭ་གཅིག་པ། ཨ་ནི་ཡ་ད་ང་ཚོ་མར་འགྲོ་དེ་8་གི་སུམ་མདོ་ལ་འགྲོ་ལ། སུམ་མདོ་རེ་གཅིག་ལ་cafe འགྲོ་གཅིག་ལ་ད་ལྟ་འོ་ར། བཀྲ་ཤིས་བདེ་ལེགས། ཨ་ཅག་གློག་ག་ཅིག་འདི་ཡོད་ཅ་ལག་འགྲོ། གློག་ཅ་ལག་ང་ལ་ག་ཡོད་ད། ཡོད་མ་རེད། སུ་པར་མར་ཀེ་ཊི་རེད་ལ་ས་ཡ། སུ་པར་མར་ཀེ་ཊི་གི་གློག་གི་ཅ་ལག་ཡོད་མ་རེད་ཨ་ཅག་ཨ་ལེ། ད་ཨ་ཅག་ལ་བཟའ་བཅའི་རིགས་རེད། བཟའ་བཅའི་རིགས། Cool drinks། ཨ་ལེ། ཨ་ནི་བཟའ་བཅའི་རིགས། སུམ་མདོ་ག་ཅིག་ཡོད་ན་མེད་ན་ད་ཡ། རེད། ཚང་མ་ཡ་ཟ་ཡ་མ་ཤེས་ད། གར་ད་ཨ་ཅག་ལ་ཞུ་ད་YouTube ཟེར་དེར་རེད། ཐེངས་མ་དང་པོ་ལེན་ད། ཐེངས་མ་དང་པོ་ལེན་ཀོ་ལེ། गुरु जी बाहर के होगा। ཁྱོད་ངས་མང་པོ་མཐོང་མྱོང་ཤག་ལ། ཆུང་ཆུང་ང་ནས་མང་པོ་མཐོང་མྱོང་། རྫུན་མ་ཡིན་མི་འདུག 2-3 महीना। ཐེངས་མ་དང་པོ་ལེན། དེ་swimming pool འདུག་ཨ་ནི་དེ་cafe དེ་ད་ལྟ་ཆེ་ས་རེད་ལ་ར་ཡེད། Yeah. Cafe མིང་ག་རེ། White Horse, Wind Horse. Wind Horse. རླུང་རྟ། རླུང་རྟ་cafe། རེད་འདུག L Village ག་ཅིག་ཡོད་ན་མེད་ན་ཅིག་རེད་ད་དེ་ཡ། ཡང་མ་རེད། L Village ལ་རེད་འདུག་ཨ་མ་ཚོགས་འདུ་གེ་ཀོ་ལེ་གལ། Last day རེད་ད་རིང་། ཨ་ནི་ད་guys བྲེལ་བ་ཚ་བོ་གི་ལ་འགྲོ་ཁེ་སི་ཚང་མ། ང་ཏིས་སྐྱིད་པོ་ཅིག་བྱུང་བ། ཨ། མོ་ཊ་ལེས་ཕ་ཡི་སྒུག་བསྡད་དོ། ད་དེ་བབ་པ་རེད། ད་བྱེ་ལ་བྱེ་ལ་ག་ལ་བབ་པའི་ཆེ་བོ་ཤེས་ས་མ་ད་ལོས་ཆེན་ལགས་དེ་ཚོགས་གཙོ་དེ་ཚོགས་གཙོ་མཉམ་དུ་ལོས་ལོས་ཆེན་དེ་རང་མ་ད་ཚོགས་གཙོ་ལ་ད་ཁོང་ཚོ་རྒྱུན་ལས་མཉམ་དུ། འོ་འདི་ད་ལན་ད་ཡ་རྒྱལ་ནོར་ཅི་པ། མཉམ་དུ་ད་ཡིན་ནའི་རྒྱལ་ད་མེད་ད་ཡང་ག་འདྲ་རྒྱལ་ནོར་ཅི་པ་ད་ད་ག་འདྲ་བྱུང་ལགས་ཏིས་དཀའ་ངལ་འགྲོ་ཏིས་འཕྲད་སོང་ཅི། GCM་འདི་ཀོན་ཀླུ་ཌི་ཡག་པོ་བྱེད་ཚོགས་ས་དཀའ་ངལ་མང་པོ་འཕྲད་ཕྱིན་ནས་ད་འདི་ཏིས་ཅིག་ང་ཚོ་ཨོར་ག་ནའི་ཛར་ལ་ས་གནས་ཧུན་སུར་གཞིས་ཆགས་རབ་རྒྱས་གླིང་གཞིས་ཆགས་ལ་ཏིས་ཡང་སག་སེ་སི་རེད། དེ་ངས་ནས་དཀའ་ངལ་འཕྲད་ནས་མཇུག་སྡོམ་སྐྱེལ་མ་འདོན་ཡོད་རེད། ད་ད་ལོ་མཇུག་སྡོམ་སྐྱེལ་ཐུབ་རེད་ནས་དཀའ་ངལ་མང་པོ་འཕྲད་དེ་ནས་ལཱ་སི་ཊི་ཕའི་ནལ་ལི་ཚར་སོང་། ཀོན་ཀླུ་ཌི་བྱེད་ཐུབ་རེད། ད་འདི་ཁོ་ར་རྩེ་གྲ་རེད། མ་རེད། ང་ཚོ་ད་ཨའེ་ག་ཇའེ་ག་རེད་རེད། ཡང་ནེག་སི་ཊི་GCM་ག་བ་ཡིན་མེད་ཧ་གོ་མ་ད་དེ་དུས་ཡང་འདི་འདི་ང་ཚོ་དགེ་བཤེས་ད་ང་ཚོ་ཡང་དེ་གྲགས་པ་ད་ཨ་ཡང་ད་ང་ཚོ་ཚང་མ་དཔེ་སྐྱིད་བྱུང་སོང་། ད་ང་ཚོ་ཡང་གནམ་གཤིས་ད་ག་རེ་ཐོག་ནས་ནི་རོ་ཅིག་ཨབ་ཌའུན་དུ་ཡོད་ད་ཡིན་ནའི་སྐྱིད་བྱུང་སོང་། ཡིན་ནའི་ད་ལཱ་སི་ཊི་ལ་གིལ་ཏིས་འགྲོ་གི་སོང་ཏིས་ཉོབ་སོང་། ཡིན་ནའི་ཁ་མ་ང་ཚོ་ད་གལ་ཏེ་ཏིས་རྒྱོབ་རེད་དེ་ཡིན་ནའི་པེ་ཀིང་བྱེད་ཚར་ད། བྲེ་ལ་ག་ལ་འགྲོ་ར་ཏིས་རྒྱོབ་རེད། ཏིས་ད་དེ། ཏིས་སྟོམ་ནའོ་ར་གལ་བར་ད། ཡ། ང་ཇོ་ཐུག་ར་ནི། ཡིན་པ་ར། ཨ་མ། དེ་ཚོར་རེད། ཡག་པོ་བྱུང་སོང་། ཊིམ་སོ་ལིཌ་འདུག Bros man, bros, bros for life ས་ཟེར་ར་ཟེར། ག་འདྲ་བྱུང་སོང་ད་ཁྱོད་ར་ཅིག་བྲེ་ལ་བྲེ་ལ་ཅན་འགྲོ་ཁྱེད་ཟེར། ཏིས་ཉོ་བའི་མི་ཅིག་འགྲིག་ས་རེད་ནས་ས། ད་རིང་ངོ་ད་ཨེཊ་ལིསི་ལྡི་ལི་ལ་ར་སང་ཉིན་ཅམ་པི་ཡོན་སི་ལིག་ད་རིང་ད། ཡ་ཡག་པ་བྲོ། གདམ་ས་ཐུག་ར་ང་ཚོ། ང་ངོ་ཡ་མེད་ན་ཡིན་ཏེ་ལོ། ང་ངོ་ཡ་མེད་ད་ལོ། ཚ་པ་ཨ་ཚ། ཅ་ལག་སྐྱེལ་རོགས་བྱས་ཡོད་པ་ལོ། ང་ངོ་ཡ་མེད་ད་ལོ། ངོ་ཡ་མེད་ད་བ། ཨེ་ནི་ཝེ་ས་ཅ་ལག་ཚོ་དུས་ད་མ་ཤི། ཁ་ཆེ་ན་ན། ང་ཡ་ད་རིང་ནང་ཅིག་འགྲོ། དེ་ནས་ཁ་ཐུག་ཡང་ཅིག་ས་ཆ་གཞན་པ་ཅིག་ལ་ཐོན་དགོས་ཡ། ད་རིང་དགོང་དག་རང་སོ། Clams. སྐྱིད་པོ་འདུག་གོ་བ་ལ་ད་ལྟ་མི་ཉུང་ཉུང་འདུག་ཨ་ནི་ཨོཕ་སི་ཛན་རེད། ཆར་པ་མི་འདུག་ད་ལྟ་བྷི་རེག་བྱས་དུས་ཚོད་རེད། མོན་སུན་ལ་ཆར་པ་བྷི་རེག་བྱས་ཡ། ཆར་པ་ད་ལ་སིམ་སིམ་ལ་ཞིག་ཆར་པ་ཆེན་པོ་རྒྱག་མི་འདུག་ཡ། ཡིན་ནའི་འདུག་པ་ཅིག་ལ་མི་འདུག་སན་སེཊ་མཐོང་ཡ་མི་འདུག་ལ། འོ་འདི་སེམས་པ་སྐྱོ་ཤོས་རེད་ཞིག Chicken kebab. Good? ཡག་པོ། What would you rate it? 5 out of 5. No, out of 10. Oh, 8 out of 10. Oh. Yeah, pretty good. གོ་བ་ཨེཌ་ཝེན་ཅར་ད་ར་རྫོགས་སོང་། ཨ་ནི་དངོས་གནས་བར་གནམ་ཐང་གསར་པ་ཞིག་འདུག་ཡ། མ་ནོ་ཧར་ཨེར་པོར་རེད་ཤག་མོ་པ་ལ་ས་ཆ་དེ་ལ། ནོར་ཐི་གོ་བ་ལ་འདུག་ར། ཨ་མ་གནམ་ཐང་ཡོད་ཡག་པོ་འདུག་གི། ད་ལྟ་དེ་གསར་པ་ཡིན་ཟེར་ངས་བསམ་ན་ན་དེ་ངས་ཡང་ལྟ་མེད་ཡ། གུ་གལ་ལ་ཅེག་བྱེད་མེད་ག་དུས་སོན་ཡིན་ནའི་གནམ་ཐང་ཌ་བོ་ལིམ་དེ་ལས་ང་ཚོ་ཁ་སང་སླེབས་དུས་ཌ་བོ་ལིམ་ལ་ཕབ་ཡིན་པ། ཨ་ནི་ཡ་དེ་ལ་ཚོང་ཁང་དཔེ་ཡག་པོ་འདུག་ཕྱི་ལོགས་ནས་ལམ་ཁ་ཌེ་ཌི་ཀེ་ཊེཌ་དཔེ་སྡོད་ཡག་པོ་འདུག་ད་མགྱོགས་པོ་དཔེ་སླེབས་འདུག་ཡ། ཨེ་ནི་ཝེས་གོ་བ་ཨེཌ་ཝེན་ཅར་ད་ག་ར་རེད། ཕྱི་ལོགས་ད་ད་ཆར་པ་རྒྱག་བསྡད་ཤག་ང་ཡི་ཁ་ལག་ལས་སོང་ཚ་བོ་ཚོ་ད་ནང་བཟོས་སོང་ཧང་མ། རྒྱབ་ལོགས་ཤེཕ་གཅིག་འདུག་ད་ཡང་མི་མང་པོ་སླེབས་ན་ཁོ་ཧེན་ཌལ་ག་འདྲ་བྱེད་མ་མ་སོང་། ད་ང་ཚོ་སྐར་མ་15་སྐོར་སོང་ར་བཟོས་ཡ་ལ། ཨ་ནི་ཨོ་ཌར་མང་པོ་སླེབས་ན་ཁོ་ག་འདྲ་བྱེད་ག་རེ་ཤེཕ་གཅིག་མ་བྱུང་འདུག་ཨེ་ནི་ཝེས། We are at Darbar Marg. ཆར་ཤུགས་རྒྱག་འདུག་ཨ་ནི་ཁ་ལག་ཟ་འགྲོ་ཡ་རེད། དེ་ལ་འདུག་ད་ཁ་ལག་ཟ་ཁང་འདྲ་མ་འདྲ་འདུག་ལམ་ཁ་ཡག་པོ་འདུག་ཚང་མ་འདུག་དཔེ་ཡག་པོ་འདུག First KFC in Nepal? Yeah. Seriously? Yeah, when they made it. Damn. First KFC in Nepal. Anyways, ད་གིན་ཆུ་གཏོང་ས་ཨ་མ་ཆུ། ད་ང་ཚོ་ཆུ་ཐང་བྱོས། རེད་ཤག་ང་ཁ་ལག་ལས་སོང་། ད་ཟ་རུ། སོ་སོ་ཕྱིན། བློན་པོ་འདྲ་མཆོད་རྟེན་དཔེ་རྩ་ཆེན་པོ་རེད། དེ་ནས་མར་ལྟ་ན་ར་ཀྱོ་ཀཏ་མན་ཌུ་ཝེ་ལི་གང་ས་མཐོང་གི་འདུག་ཝའོ། ཝའོ། ཀཏ་མན་ཌུ་ལྟ་དང་ཁང་པ་དེ་འདྲ་མང་པོ་འདུག་ཁང་པ་དེ་འདྲ་མང་པོ་འདུག་དེ་ནས་མར་རྒྱབ་ལ་འདོད་འདུག་རྒྱབ་ལ་འདོད་འདུག་ཀཏ་མན་ཌུ་ཝེ་ལི་ལ་ད་མེན་ཁ་རེ་ཤ་རི་ཀ་རི་མིན་ཏེ་མཐའ་འཁོར་ཚང་མ་རི་རེད། རི་དཀྱིལ་མ་ལ་ས་ཆ་དེ་ལེབ་ལེབ་ཞིག་འདུག་ད་དེ་འོ་འདི་ལ་ད་འདུག་ད། Oh my god། ཁང་པ་དེ་ནས་ཁ་སང་གནམ་གྲུ་བབས་དུས་མཐོང་ཡ་ཆོག་ཁང་པ་ཡོད་མང་པོ་འདུག་ཡ། Amazing. Kathmandu. དེ་ནས་མར་འགྲོ། ཡ་ཡ་རང་ཛ། ཡ་རང་ག་ཛ། ལ་ས་འདི་ཡ་ཛ་ཡ། ཨོ། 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 དེ་ནས་མར་འགྲོ། ག་ལ་ས་ཡ་ཛ། ཨོ། ཌའི་ཇེསཊ་ཡག་པོ་ཆགས་ས་རེད། ད་ད་ར་དེ་རུམ། ཝ་ཤིང་མེ་ཤིན་ཁྱེར་ཡོད་རེད། ཊི་ཝི་ཌིས་མེན་ཊལ་ཁྱེར་ཡོད་རེད། འདི་རུམ་1BHK་ཡོད་ཡག་པོ་རེད། དང་ཚོ་ཡིན་ནའི་ད། ཕན་འོ་ཁེ་སི་ད་ཡིན་ན། ཁེ་བྱས་མི་འདུག་གནས་སྟངས་གང་། ཡ་ད་མུ་ཝར་སི་ཨེན་ཌ་པེ་ཀར་སི་ལས་ཡོད་གོ་གི་འདུག་ད་ནི་ཆུ་ཚོད་ཕལ་ཆེར་ཆགས་སང་ལི་ཡོད་ཟེར། ད་ལས་ཏེ། ཕའི་ནལ་ལི་དེ་ཚང་ཡ་འགྲོ་ཤེས་ད་བ་བ་རེད། ཧ་ལས་ཅ་ལག་འོང་ལྷག་འདུག་ཡ། འདི་ལ་མ་ཁྱེར་འགྲོ་ར། བ་ལ་དེ་མོ་ར་དང་ཟུ་ལས་སོ། སོ་ཡ། ཡ། It's burrito time. Burrito, the bowl, lunch bowl. One sec. ཨ་ནི་ད་མེད་པའི་སྒང་ནས་བོལ་གཅིག་བཟོས། ངས་བོ་རི་ཊོ་བོལ་ལས་བཟོས་ཏེ། ཨོ་ཡ་ད་མི་རྫོགས་ཡ་མི་འདུག་ཡ། རྒྱ་བ་མི་ཡོད་འོང་ཅེས་ད། སྦེང་ལོར་ཚང་མ་མི་འདུག་ས་ར་ང་ཐོན་འདུག་ཡ། ཨ་ནི་ང་ཡ་ཇོ་ཡིན་ཇོ་བསམ་ས་ཡ། ཡ་ང་རོགས་པ་གཉིས་ཁྲིད་ཡོད། རོགས་པ་གཉིས་ཇོ་ཡིན་པ་ཀ་མ་ད་ཤེབ་ཡིན། Let's go. མ་རིག་ན་འཛུལ་ས་མི་འདུག་ད་ཡིན་ད་དེ་ཡ་འཛུལ་ཡ་ན་ར་ག་རེ་འཛུལ། ད་གི་ཀེམ་ར་ཡ་དེ་ཚོ་ན་འཐེན་མར་ད། ད་ད་རེད། དེ་ཚོ་ན་འཐེན་ར་ཨ་ནི་རིལ་དང་མིམ་ཆ་ཡོད་པ། མིམ་དང་རིལ་དང་ལིར་དང་ཧ་ས། འོ་དེ་ཁྱོད་ཚོ་གཟབ་གཟབ་བྱས་གལ་ཆེན་པོ། ད་ད་རིང་2024་གི་ལོ་ཉི་མ་མཐའ་མ་དེ་རེད། ཨ་ནི་ད་དེ་ཚར་བ་ད་2025་ལ་ཚང་མ་ཡག་པོ་ཡོང་ཡ་གི་རེ་བ་བྱེད་ཡོད། ཨ་ནི་ཚང་མ་མི་རེད། ད་སྦེང་ལོར་ལ་ད་པར་ཊི་ཟིན་མྱོང་པ་རུ་ཆགས་བསྡད་ཤག་ར། ང་ཡང་ད་ལྟ་འདི་ན་ཆུང་བ་འགྲོ་ཡིན་པ། ཨ་ནི་མ་ཤོམ་ཡོད་མཁན་ཚང་མ་ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ནེག་སི་ཊི་བི་ཌི་ཡོ་ནང་ཐུག་གི་ཡིན། ཨོ་ཁེ། ཨ་ནི་have a good2025. See you guys. ཚང་མ་བདེ་པོ་ལྟ་ཡིན་ན་ཡ། Thank you so much ར། ཚང་མ་ཨ་ནི་ཧ་ལམ་མི་འདི་དམིགས་བསལ་རྒྱབ་སྐྱོར་ཡོད་ཡག་པོ་བྱེད་སོང་ར། ཁ་ཡུ་ཊུབ་ནང་ལོ་རེད། རྒྱབ་སྐྱོར་ཧང་སང་ཡག་པོ་བྱེད་སོང་། ཚང་མ་ལ་thank you so much ར། ཨ་ནི་Happy New Year once again. ཨ་ནི་ང་དེ་རྗེས་ནས་ད་དེ་ནི་མ་ང་བེ་ལ་ཀུ་པི་ཐོན་འགྲོ་ཡ་ར། བེ་ལ་ཀུ་པི་ཐོན་ཨ་ནི་ཡང་ད་སྐུ་མདུན་ཡང་ཕེབས་འགྲོ་ཡོད་རེད། ད་ང་ཚོ་ཡང་བེ་ལ་ཀུ་པི་མི་མང་འགྲོ་ཡིན་ན་རེད། ད་ཇི་ལྟར་ནས་ལྷོ་ཕྱོགས་ལ་སའུ་ཐི་ལ་བསྡད་མཁན་མི་མང་སུ་ཡིན་ན་དུས་ཚོད་བཟང་ང་ཅིག་རེད་བསམ་གྱི་འདུག་ར། ཨ་ནི་སྐུ་མདུན་ད་ཁ་ལོར་ད་འགྲམ་ལ་བཞུགས་ནས་ད་བེད་ཁོ་ར་ཡ་ཨེ་རེད། དེ་ནས་ཨ་ནི་དེ་དུས་ཁ་ལོར་ད་ཞོགས་ཀས་ལངས་དུས་ཚོར་བ་ལོག་ལོག་སྐྱེ་ས་རེད་ཡ། གཞིས་ཆགས་དེ་ནས་སོ་འོ་འདི་ང་དཔེ་དེ་ཚོར་བ་དེ་སླེབས་ཀྱི་འདོད་པ་ཞུ་འདུག་ང་དེ་ནས་སྦེལ་ཀོབ་ཐོན་འགྲོ་ཡི། དེ་རྗེས་ནས་བི་ཌི་ཡོ་འདི་མུ་མཐུད་ནས་སླེབས་རེད། ཨ་ནི་ཁྱོད་ཚོ་ཚང་མ་ལྟ་ཡི་དེ་བྱེད་རོགས། ཨ་ནི་སབ་སི་ཀ་རེབ་བྱེད་མེད་ན་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་འདི་ལའིཀ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། ཨ་ནི་ཁྱོད་རང་ཚོ་བི་ཌི་ཡོ་ནང་ག་རེ་སྐྱིད་པོ་བྱུང་སོང་། ཁྱོད་རང་ཚོ་གི་མེ་མོ་རི་ག་རེ་ཡོད། 2025་ལ་ག་རེ་དམིགས་ཡོད་ག་རེ་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་ཡ་ངས་ཁྱོད་ཚོ་ཚང་མ་I'll see you guys in the next video. Till then, take care. ཨ་ནི་ཡ་Happy New Year once again. ཨ་ནི་སྦེང་ལོར་གྱི་ལའིཕ་ལ་ན་དེ་འདྲའི་འགྲོ་ཅིག་རེད་ད་དེ། གལ་སྲིད་ས་ཆ་ལ་ཁང་པ་མང་ཡོད་རེད་ད་སྦེང་ལོར་ལ། དཀྱིལ་མ་དཀྱིལ་མ་ལ་དེ་ཀོ་ཀོ་ནཊ་སྡོང་པོ་འདྲ་ཁ་ཤས་ཤིག་ཐོན་འདུག